ཅ་ན་གི་ག་ནི་རུལ་ཅིག་རང་ཚོ་ཧ་གོ་ར། སོ་གཅིག་པ་རེད་ད་ཁོང་ཚོ་གཅིག་པ་རེད་དེ། ཨོ་ཁེ་འགྲིག་འདུག་ཡ་ཡ་འགྲིག་འདུག་དེ་ནས་འདི་བྱས། ཡ་དེ་རིང་ང་ཚོ་འདི་ཁ་སང་ང་ཚོ་ལྷག་མ་དེ་འགྲོ་བྱས་འདི་ར། ཁ་སང་ལྷག་མ་དེ་ག་བ་སླེབས་རེད་ལན་ཁ་སང་ང་ཚོ་འདི་ལ་སླེབས་ར། དེ་ལ་རེད་ང་དེ་རིང་ཨང་ཀི་དེ་ནས་མ་གཅིག་ལྟ་ཡ་འདི་ར་སུ་ཤེས་ཀྱི་འདུག་ཤེས་ཀྱི་མི་འདུག་ལྟ་ཡ་འདི་ར། དེ་ནི་སྐྱིད་འཛོམས་ཁ་སང་བཙན་ར་ཡིན་པ་ར་དེ་ནི་སྐྱིད་འཛོམས་ཡག་པོ་ལྟ་ལོ། ཡ་ང་ལ་དང་པོ་འདི་བསྟན་འཛིན་པ་སངས་ཡིན་ན་བསྟན་འཛིན་པ་སངས་ང་ལ་འདི་ཚང་མ་ཞིག་ཀློག་ད། ཀ་ཡི་ཏི་ཀྱ། ཁ་ཡི་ཏི་ཁྱ། དེ་ནས། ལ་ཡི་ཏི་ལ། དེ་ནས། ད་བ་ཟི་ད། ཨོ་ཁེ་ད་བ་ཟི་ད་ཆ་ས་དཔེ་ཡག་པོ། དེ་ནས་ང་ལ་དེ་བློ་བཟང་ཆོས་གྲགས་ཡ་བློ་བཟང་ཆོས་གྲགས་ང་ལ་དེ་ཀ་ཡ་ཏི་ཀྱ་ཀ་ཡ་ཏི་ཀྱ་དོ་དེ་ནང་ནས། ག་ངེ་དེ་མིང་གཞི་རེད་ར། མིང་གཞི་ག་ངེ་དེ་རེད། དེ་ནས་འདོགས་ཅན་ག་ངེ་དེ་རེད། དེ་མིང་གཞི་དང་ནི་ངས་དེ་ཨེ་རོ་དོ་དེ་ཨེ་རོ་ལ་ཡག་པོ་ལྟ་ལོ་དེ་ལ། ངས་དེ་ཨེ་རོ་དེ་ག་བ་བཞག་འདུག་ར། བློ་བཟང་ཆོས་གྲགས་ང་ལ་དེ། དེའི་ཀ་ཡ་ཏི་ཀྱ་ཡི་ནང་ནས་ར་ང་ལ་མིང་གཞི་ག་ངེ་དེ་རེད་ཤག་ར། དེ་ནས་འདོགས་ཅན་ལ་དེ་དོ་འའོ་ད་ནོར་དོ་ག་ས་འདོགས་ཅ་ན་ཅན་འདོགས་ཅན་ལ་དེ་ར། དེ་ནང་ནས་མིང་གཞི་ག་ངེ་རེད་འདོགས་ཅན་ག་ངེ་རེད་སྟོན་ད། བློ་བཟང་ཆོས་གྲགས། ཀ་མིང་གཞི་རེད། འདོགས་ཅན་ཡ་བཏགས་རེད། ཨོ་ཁེ་ར། ཀ་དེ་མིང་གཞི་རེད་ར། དེ་ནས་ཡ་བཏགས་དེ་འདོགས་ཅན་རེད་ལབ་སོང་། ཧ་སོང་དེ། ཁྱོད་གཞན་པ་དང་ཡག་པོ་ལྟ་ལོ། དེ་ནས་དེ་བློ་བཟང་ཆོས་གྲགས་དཔེ་ཡག་པོ་ལབ་ས། དེ་ནས་གཉིས་པ་ང་ལ་འདི་ལ་ད། བསྟན་འཛིན་སྒྲོན་ནེ་ཡིན་ད། བསྟན་འཛིན་སྒྲོན་ནེ་ང་ལ་ཁ་ཡ་ཏི་ཁྱ་ནས་ནི་མིང་གཞི་ག་རེ་འདོགས་ཅན་ག་རེ་སྟོན་ད། མིང་གཞི་ག་མེ་ཁ། མིང་གཞི་ཁ། ཨ་ནི་འདོགས་ཅན་ཡ་བཏགས་རེད། ཨོ་ཁེ་ར། ཁ་དེ་མིང་གཞི་རེད་འདུག་ཟེར་ར། དེ་ནས་འདོགས་ཅན་དེ་ག་རེ་རེད་ཟེར་ན་ཡ་བཏགས་དེ་རེད་ཤག་ལབ་ནས་དཔེ་ཡག་པོ་ལབ་ས། དེ་ནས་དེའི་རྗེས་ལ་ང་ལ་འདི་ལ་ད་སྐལ་བཟང་བསོད་ནམས་ལ་ད། སྐལ་བཟང་བསོད་ནམས་ང་ལ་ག་ལ་དེ་ལ་ཞིག་འདུག་ག་ལ་དེ་ལ་ནང་ནས་ང་ལ་མིང་གཞི་དེ་ག་ངེ་དེ་རེད་ར། འདོགས་ཅན་ག་ངེ་དེ་རེད། ང་ལ་སྐལ་བཟང་བསོད་ནམས་ཡིན་ད། སྐལ་བཟང་བསོད་ནམས་ང་ལ་འདི་སྟོན་ཡ་ལོ་པོའིན་ཊི་བྱས། ཡ་སྐལ་བཟང་བསོད་ནམས་སྟོན་ད་ང་ལ། ཨོ་སྐལ་བཟང་བསོད་ནམས་འདི་ག་ལ་ལ་ནང་ནས་ར། མིང་གཞི་ག་ངེ་དེ་རེད། འདོགས་ཅན་ག་ངེ་དེ་རེད་སྟོན་ད། སྐལ་བཟང་བསོད་ནམས་ལྟ་གི་ཡོད། ཨོ་དེའི་མིང་གཞི་སྟོན་ན་སྐལ་བཟང་བསོད་ནམས་ཧ་གོ་ཡོད། དེ་ཧ་གོ་ཡོད་སྐལ་བཟང་བསོད་ནམས། ཨོ་ཁེ་ཡ་འགྲིག་གི་འདུག་ར། སྐལ་བཟང་བསོད་ནམས་ཡག་པོ་ལྟ་ལོ་འདི། དེ་ནས་ང་ལ་འདི་དཔལ་ཆེན་མགོན་པོ་ལ་ད། དཔལ་ཆེན་མགོན་པོ་འདི་ན་མིང་གཞི་ག་ངེ་རེད་འདོགས་ཅན་ག་ངེ་རེད་ལ་ད། ག་ལ་དེ་ལ། ག་ལ་དེ་ལ་དོ། ག་ལ་དེ་ལ་ནི་མིང་གཞི་ག་ངེ་དེ་རེད། ག་མིང་གཞི་རེད། དེ་ནས་འདོགས་ཅན་ག་རེད། འདོགས་ཅན་ར་ལ་དེ་རེད་ད་སོང་། ག་དེ་མིང་གཞི་ལ་དེ་འདོགས་ཅན་ལ། ད་ང་ལ་ཐ་མ་དེ་བསྟན་འཛིན་སྐྱིད་འཛོམས་ཡིན་ན་ར། བསྟན་འཛིན་སྐྱིད་འཛོམས་ང་ལ་དེ་ནས་ཁོང་ཚོས་ཀྱིས་འདི་ཚང་མ་ལབ་ས་ཟེར་ར། ཀ་དེ་མིང་གཞི་རེད། ཡ་བཏགས་དེ་འདོགས་ཅན་རེད་ལབ་སོང་། བསྟན་འཛིན་སྐྱིད་འཛོམས་ང་ལ་འདི་ཀློག་ད། བསྟན་འཛིན་སྐྱིད་འཛོམས། ཐ་མ་དེ་ཡིན་ད། ད་བ་སུ་ད་རེད་འདུག་ར། ད་བ་སུ་ད་ནི་མིང་གཞི་ག་ངེ་རེད། མིང་གཞི་ད་རེད། བ་སུ་དེ་འདོགས་ཅན། འདོགས་ཅན་རེད་ར། དཔེ་ཡག་པོ་ར། དཔེ་ཡག་པོ་ལོ་ས། དེ་ནས་ཚང་མ་ལྟ་ལོ་དེ་སྐལ་བཟང་བསོད་ནམས་རེད། བསྟན་འཛིན་ལྷ་མོ་ཁྱོད་ཚོ་གཞན་པ་དེ་མ་ཤེས་མཁན་དེ་ཚོ་ལྟ་ར། ཁ་སང་ལབ་ཚར་མ་འདོགས། འདོགས་ལས་མིང་དེ་མི་ནིང་ག་རེ་རེད་ལབ་ནས་ར། ཝེར་བྱེད་པ་ལབ་ར། ང་ཚོ་ཨེར་རིང་ཨེར་རིང་ཨེར་ལ་ཝེར་བྱེད་ཀྱི་ཡོད། ང་ཚོ་ཨེར་རིང་ཝེར་བྱེད་ལས་བྱེད་ཡོད། ང་ཚོ་དེ་ཨམ་ཅོག་ལ་ང་ཚོ་ཨམ་ཅོག་གི་དེ་ལྟ་ཡ་བྱོས་ར། དེ་ལྟ་ཡ་དེ་ལ་ནམ་ཡིན་འདོགས་ལབ་ཀྱི་ཡོད་ར། སོང་དེ་ཝེར་བྱེད་པ་ལ། དེ་ནི་ཀ་ག་ཅིག་ཀ་ཡི་ག་རེ་ཝེར་བྱེད་དུ་ལ་ནི། ཀ་ཡི་ཡ་བཏགས་ཝེར་བྱེད་བྱ་ར། ཀ་ཡི་ཡ་བཏགས་དེ་ཁོ་དེ་ཀ་ག་ཅིག་རྐང་པ་ག་ལ་ཡ་བཏགས་འདོགས་བྱེད་དང་འདོགས་ཅན་ལ་རེད། ག་ནི་ཁོ་ཡི་ག་རེ་འདོགས་ཤི་ཁོ་ཡི་ག་རེ་ འདོགས་བཞག་ཡོད་རེད་ལབ་ན་ཡ་བཏགས་འདོགས་བཞག་འདུག་ཁོས་ག་རེ་བེར་བྱས་བཞག་ཡོད་ན་ཡ་བཏགས་བེར་བྱས་བཞག་ཡོད་རེད། ཁ་ལ་གཅིག་པ་རེད། ག་ལ་ག་རེ་བཞག་ཡོད་ན་ལ་བཞག་བཞག་འདུག་ཁོ་འདོགས་ཅན་ནི་ལ་རེད་འདུག་དེ་ནི་ད་ལ་བ་ཟུར་དེ་རེད། ཧ་གོ་སོང་། ཨོ་ཁེ། ཡ་ཡ། འདི་མང་ཆེ་ཧ་གོ་ད་དུས་ཚོད་ཞེ་དྲག་ཁྱིག་མེད་ད། དེ་ནས་ང་ར་འདི་གཞན་པ་སུ་ལྷག་ལབ་ན་ང་བསྟན་འཛིན་ཆོས་བཟང་ཡིན་ན། བསྟན་འཛིན་ཆོས་བཟང་འདི་གསུམ་པོ་དེ་ཀློག་ད་མགྱོགས་པོ། The third one? ཡ་ཡ། འདི་དཀྱིལ་མ་དེ་ཨང་དཀྱིལ་མ་དེ་ཀློག་ད། འདི་གསུམ་དེ་ཀློག་ད། ལ་ང་བཏགས་ལྔ། ག་རེ་ག་རེ། ལ་ང་བཏགས་ལྔ། མ་མ། འདི་གསུམ་ཀ་ཀློག་ད། གསུམ་ཀ་གསུམ་ཀ་ཀློག one by གཅིག་གཅིག་གཅིག་ཀློག་ད། དེ་དང་པོ་དེ་ག་རེ། ར་ག་བཏགས་རྒ། ར་ག་བཏགས་རྒ། གཉིས་པ་དེ། ས་ག་བཏགས་སྒ། གསུམ། ལྔ་པ་དེ། ལ་ང་བཏགས་ལྔ། ཨོ་ཁེ། དེ་ནི་ལ་ང་བཏགས་ལྔ་དེ་ར་ག་བཏགས་རྒ་ནང་ནས་ར་མགོ་ཅན་དང་མིང་གཞི་སྟོན་ན་ང་ལ། མིང་གཞི་is ཀ། ག་རེ། བསྟན་འཛིན་ཆོས་བཟང་ལ་དེ་སྐད་ཆེན་པོ་ཞིག་ལབ་ད། མིང་གཞི is ཀ། མིང་གཞི་ཀ་དེ་ནི་མགོ་ཅན། That's ར་ད། ར་དེ་ར་མགོ་ཅན་ར་དེ་ར། ང་ཚོ་ར་ག་བཏགས་རྒ་ལ་དེ་མགོ་ཅན་ག་རེ། མགོ་ལ་ནི་ང་ཚོ་ཧེཌ་ལབ་ཀྱི་ཡོད་ར། དེ་ཧེཌ་ལ་ར་ང་ཚོ་ཧེཌ། ཀ་ཁ་ཅིག་ཧེཌ་སྒང་ལ་ག་རེ་འདུག་ལབ་ན་ཀ་ཁ་ཅིག་ཧེཌ་སྒང་ལ་ར་འདུག་ར། བྱས་ཙང་ཧེཌ་དེ་ར་རེད་ར། བྱས་ཙང་དེ་ནས་ཧེཌ་ཁ་ཅིག་དེ་འོག་དེ་ག་རེ་བྱས། རྐང་པ་དེ་ལ་ར། འདི་ར་ཁ་ཅིག་རྐང་པ་དེ་ལ་ཀ་འདུག་བྱས་ཙང་མིང་གཞི་ཀ་རེད། ཧ་གོ་སོང་། འགྲིག་འདུག་ར། དེ་ནི་ཆོས་བཟང་། ཨོ་ཁེ། འགྲིག་འདུག་དེ་ནས་ང་ར་དེའི་རྗེས་ལ། དེའི་རྗེས་ལ་སུ་ལྷག་སོང་འདུག་འདི་ནང་ལ་བསྟན་འཛིན་ལྷ་མོ་ལྷག་འདུག་བསྟན་འཛིན་ལྷ་མོ་དང་བསྟན་འཛིན་དབྱངས་སྒྲོན་ལྷག་འདུག་ད་ཡ། བསྟན་འཛིན་ལྷ་མོ་བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་ལྷ་མོ་འདི་ལ་ད་འདི་ཀློག་ད། བསྟན་འཛིན་ལྷ་མོ། ག་རེ་དེ། དེ་དཀྱིལ་མ་དེ་ཀློག་ད། ས་ག་བཏགས་སྒ། ས་ག་བཏགས་ག་རེ། ས་ག་བཏགས་སྒ། ཨོ་ཁེ། ས་ག་བཏགས་སྒ་རེད་འདུག་ར། ས་ག་བཏགས་སྒ་ནས་ནི་མགོ་ཅན་དང་མིང་གཞི་སྟོན་ད། དེ་ནི་ལྷ་མོ། ང་ལ་དེ་ས་ག་བཏགས་སྒ་ནས་ནི་མགོ་ཅན་ག་ངེས་དེ་རེད་ཤག་དེ་ནི་མིང་གཞི་ག་ངེས་དེ་རེད་སྟོན་ད། ཧ་གོ་དེ་བསྟན་འཛིན་ལྷ་མོ། བསྟན་འཛིན་ལྷ་མོ་ཧ་ཤེས་ཀྱི་ཡོད་ཤེས་ཀྱི་མེད། ཤེས་ཀྱི་མེད། ཤེས་ཀྱི་མི་འདུག་ར། ཨོ་ཁེ། གེ་མི་འདུག་ད་ཡང་གི་ལབ་ཡིན་ད། བསྟན་འཛིན་དབྱངས་སྒྲོན་ཤེས་ཀྱི་ཡོད་དེ། བསྟན་འཛིན་དབྱངས་སྒྲོན་དེ་ས་ག་བཏགས་སྒ་ནང་ནས་མགོ་ཅན་དང་མིང་གཞི་ག་ངེས་རེད་ཧ་གོ་དེ། དོན་དག་ག་རེ། དེ་ས་ག་བཏགས་སྒ་ལ་ཞིག་འདུག་དེ་ལ། དེ་ས་ག་བཏགས་སྒ་ནས་ནི་མགོ་ཅན་ག་ངེས་རེད་ཤག་མིང་གཞི་ག་ངེས་རེད་ཤག་དེ་ལ་ཨེ་རོ་སྟོན་ཤག་འདུག་དེ་ཨེ་རོ་ལྟ་ན་ཧ་གོ་ད། དེ་ཨེ་རོ་སྟོན་ཤག་འདུག་དེ་ནི་ཨེ་རོ། དེ་ས་གང་ས་དེ་ཨེ་རོ་ག་རེ་རེད། ཨེ་རོ་ག་བ་སྒང་ལ་སྟོན་ཤག་དེ་ནི་ག་དེ་ར་ཨེ་རོ་ག་བ་སྒང་ལ་སྟོན་ཤག་དེ་ཧ་གོ་ར། དེ་ནི་ཡང་ནི་འདི་ན་ནི་ང་ལ་དེ་ས་ག་བཏགས་སྒ་ནས་ནི་མགོ་ཅན་ག་བ་འདུག་མགོ་ཅན་ག་ངེས་དེ་རེད་ཤག་ག་རེ། ཡ་ཡ། དེ་ནི་ཡང་ནི་འགྲིག་འདུག་ར། དེ་ནི་ཡང་ནི་དེ་ཅང་ཡོད་མ་རེད། དེ་ནི་ཡང་ནི་དེ་གཅིག་བྱས་ན་ཡང་གོ་ཚོད་དོ་མ་རེད་ར། ད་འགྲིག་འདུག་ད་ག་རེ་རེད་ལབ་ན་ར། ཁྱོད་དེ་ནི་ལྷ་མོ་དང་ཁྱོད་ཚོ་ད་ལོ་དེ་ནི་སྐལ་བཟང་བསོད་ནམས་ཁྱོད་ཚོ། ས་ག་དེ་དང་པོ་དེ་ལ་ང་ཚོ། དེ་ས་གཅིག་མ་གཏོགས་ཡོད་མ་རེད། ད་དང་པོ་དེ་ལ་རྗེས་ལ་ང་ཚོ་ག་རེ་འདོམས་ཀྱི་རེད་ལབ་ན་ག་རེ་པ་ལ་སི་བྱེད་ཀྱི་ལབ་ན་ར། དེ་ནི་ང་ཚོ་ས་ག་གི་འོག་ལ་ག་པ་ལ་སི་བྱེད་ཀྱི་ར། དེ་ནི་དེ་ག་དེ་ར་ས་དེ་ག་བ་ལ་འདུག་ལབ་ན་ས་དེ་ག་ག་གི་མགོ་སྒང་ལ་འདུག་ཨ། ས is lied on the head of ག་ར། བྱས་ཙང་དེ་མགོ་ལ་དེ་ར་ཧེཌ་ལབ་ཀྱི་ཡོད་ར། བྱས་ཙང་ག་ག་གི་ཧེཌ་སྒང་ལ་ག་རེ་འདུག་ལབ་ན་ག་ག་གི་མགོ་སྒང་ལ་ག་རེ་འདུག་ལབ་ན་ས་འདུག་ཨ། བྱས་ཙང་ས་དེ་མགོ་ཅན་ལ་རེད། ག་ཅན་ཁོ་དེ་ག་ག་གི་དེ་མགོ་སྒང་ལ་འདུག་ཨ། ས་དེ་ས is མགོ་ཅན because ར་མགོ means head, right? So ས is on the head of ག་ར། So it means ར་ས is མགོ་ཅན། ཧ་གོ་སོང་། དེ་ནས་ཨ་དར་སི་ར་གཅིག་མ་དེ་only one left ག་ལེབ་ཆགས་སོང་། ག་དེ་ལྷག་སོང་། དེ་ནི་ག་དེ་མིང་གཞི་རེད་ད། ཧ་གོ་སོང་། ག་རེ། ཨོ་ཁེ། གཅིག་པུ་གཅིག་རྐྱང་ལ་ལ་ང་དེ་ང་གཅིག་པུ་གཅིག་རྐྱང་རེད་ད། ཧ་གོ་སོང་། ལ་དེ་མགོ་ཅན་རེད། ག་རེ་ཅན་ལ་ནི་ང་ག་གི་མགོ་སྒང་ལ་ལ་དེ་བསྡད་དེ་དོ། བྱས་ཙང་མགོ་ཅན་ལ་རེད། ཧ་གོ་སོང་། དེ་ནི་ང་དེ་མིང་གཞི། ཧ་ ཧ་སོང་། དེའི་དུས་སུ་ལས་སླ་བ་ཡོད་རེད། ད་ང་ཁ་སང་ང་འདི་ཁ་སང་ང་ཚོ་འདི་ལ་སླེབས་ར། ང་ཚོ་ཁ་སང་ང་འདི་སླེབས་ད། ད་འདི་ཡག་པོ་བསླབ་པས་ན་དེ་རིང་ང་ཚོ་འདི་ཚར་བ་བྱས་ཡིན་ད། ར་ཁ་སང་ང་ཚོ་འདི་འདི་གཅིག་པུ་ཚར་ར། དེ་ནས་འདི་གཅིག་ཀློག་ཡིན་ན་ར། དེ་རིང་ང་ལ་དང་པོ་ང་ལ་འདི་ཡང་བསྐྱར་ད་འགོ་ནས་ཡིན་ན་ང་ལ་འདི་བསྟན་འཛིན་པ་སངས་གཅིག་ཀློག་ད། འདི་ཀློག་འདི་གཅིག་ཀློག་ད། ག་རེ། ག་རེ་དང་པོ་དེ་ག་རེ། ཏ་ལོག་ཏ། ཨོ་ཀེ། ཏ་ལོག་ཏྲ་ར། ཏ་ལོག་མགྱོགས་པོ་ལ་ད། ཏ་ལོག་ཏྲ་ལ་ད། ཏ་ལོག་ཏྲ། ཨོ་ཀེ། དེ་ནས་གཉིས་པ་དེ་སུས་ཤེས་ངེས། གཉིས་པ་དེ་ཀློག་ད། གཉིས་པ་ང་ལ་དེ་བློ་བཟང་ཆོས་གྲགས་ཀློག་ད། བློ་བཟང་ཆོས་གྲགས་མགྱོགས་པོ་ཡིན་ན། དེ་གཉིས་པ་དེ་ཀློག་ད། གཉིས་པ་དེ། ཏ་ལོག་ཏྲ། ག་རེ། དེ་གཉིས་པ་ཡི་གེ་ག་རེ་རེད། ཡི་གེ་ག་རེ་རེད། དེ་གཉིས་པ་དེ་བློ་བཟང་ཆོས་གྲགས་ཡི་གེ་ག་རེ་རེད། ཀ་ཁ་ན་ནི་ག་རེ་རེད་དེ། ཐ། I know. ཐ་རེད་དོ། ཨོ་ཀེ། དེ་སྐོར་ར། དེ་ནི་ཡང་ན་ནེག་སི་ཡིན་ན། དེ་ནི་ཡང་ན་དེ་རྗེས་ལ་ཡིན་ན། ཨོ་སོ། དེ་ནི་ཡང་ན་དེ་རྗེས་ལ་དེ་ནི་ཀློག་ཡ་དེ་ཡིན་ན། དེ་ཀློག་དེ་ཡང་ན་དེ་ཀློག་ཡ་ཡིན་ད། དེ་ནི་ཡང་དེ་བློ་བཟང་ཆོས་གྲགས་དེ་ཡི་གེ་ཀ་ཁ་ན་ནི་ཐ་རེད་དོ་ར། ཐ་དེ་ཐ་དེ་མ་དེ་རྒྱབ་དེ་མདུན་ལ་སྟོན་ཏེ་མདུན་དེ་རྒྱབ་ལ་དེ་ནི་དེ་རི་ཝར་སི་དེ་བྱས་ཏེ་ར། ང་ཚོ་དེ་ག་རེ་བྱས་ཡ། དེ་ནི་ཡང་ན་མ་འདོན་འགྲོ་ཡིན་ས་རེད། དེ་སྐོར་ལ་དེ་ནི་ཡང་ན་མ་ཁོ་དེ་ང་ཚོ་དེ་མ་འདོན་ས་ཞིག་ངས་ཁོ་ཡང་གི་ཡ་སྐྱེ་དང་དེ་སྐབས་ཅིག་གོ། བསྟན་འཛིན་དབྱངས་སྒྲོན་གོ། བསྟན་འཛིན་དབྱངས་སྒྲོན་གོ། ཨོ་ཁེ། ཡ་ཡ་འགྲིག་འདུག་ར། ཁོ་སླེབས་སོང་ཡ། དེ་འགྲིག་འདུག་ཡ། ད་ལྟ་ན་འདི་ད་རང་ཀློག་ཡ་འདི་ར། འདི་མུ་མཐུད་ཀློག་ཡ་ན། ང་ཚོ་འདི་བློ་བཟང་ཆོས་གྲགས་འདིའི་ཡི་གེ་འདི་ཐ་རེད་དོ། ཀ་ཁ་ན་ནི་ཐ་ཡིན་ཙང་དེ་ནི་འདི་ག་ནས་ཀློག་དགོས་རེད། ཐ་ལོག་ཐྲ། ཝེ་རི་དཔེ་ཡག་པོ་ར། ཐ་ལོག་ཐྲ་ལ་ཟེར་ར། འདི་ཏ་ལོག་ཏྲ། འདི་ཐ་ལོག་ཐྲ་ཆགས་ཟེར་ར། ཨོ་ཁེ། དཔེ་ཡག་པོ། དེ་ནི་ཡང་ན་སླེབས་སོང་། དེ་ནི་ཡང་ན་ཡོད། སླེབས་ཚར་སོང་། ད་དེ་ནི་ཡང་ན་འདི་གསུམ་པ་དེ་ཀློག་ད། འདི་ཡི་གེ་འདི་ག་རེ་ཤག་ཀ་ཁ་ན་འདི་ཡི་གེ་འདི་ག་རེ་རེད་ཤག་ག་རེ། ཀ་ཁ་ན་ནི་ར། ང་ཚོ་ཀ་ཁ་ག་ང་ཡོད་འདི་ན་ནི་ར། འདི་ཡི་གེ་འདི་ག་རེ་ཤག་འདི། འདི་ཡི་གེ་འདི་ག་རེ། ག་རེ། This called, ཡ་ཡ་འོང་ལ་ད། ག་རེ་དེ་ནང་གོ་ཧ་གོ་སོང་། དེ་ཡི་གེ་དེ་ག་རེ་ད། དེ་ཡི་གེ་དེ་ག་རེ། ད། ད་རེད་དོ། འོང་དཔེ་ཡག་པོ། དེ་ད་རེད་དོ། བྱས་ཙང་ད་ཡིན་ན་དེ་ག་ནས་ཀློག་དགོས་རེད། ད་ལོག་དར། ག་རེ། དེ་ནི་ལྷ་མོ་ག་རེ། ད་ལོག་དར། ཨོ་ཁེ། དཔེ་ཡག་པོ་ཀློག་སོང་ར། དེ་ནི་ལྷ་མོ་ཡིས་དེ་དཔེ་ཡག་པོ་ཀློག་སོང་ར། དེ་ནི་ཡང་ན་དེ་ད་ལོག་ང་ཚོ་དེ་ད་ཚང་མ་གཅིག་པ་རེད་ད་ར། ཀླད་པ་བེད་སྤྱོད་བཏང་ཡ་རེད་ད། ཀླད་པ་བེད་སྤྱོད་བཏང་ར། མའིན་ཌི་ཡུས་བྱས་རེད་ད། དང་པོ་དེ་ར། དེ་ཏ་རེད་དོ། ཏ་ཡིན་ཙང་ཏ་ལོག་ཏྲ་ལབ་སོང་། གཉིས་པ་ཡི་གེ་དེ་ཐ་རེད་དོ། ཐ་ཡིན་ཙང་ར། ཐ་ལོག་ཐྲ་ལབ་རོང་། དེ་ནི་གསུམ་པ་ཡི་གེ་དེ་ད་རེད་དོ། ད་ཡིན་ན་ད་ལོག་དྲ་ལབ་སོང་། ད་འདི་ང་བསྟན་འཛིན་སྐྱིད་འཛོམས་ཡིན་ན། བསྟན་འཛིན་སྐྱིད་འཛོམས་འདི་ཀློག་ད། འདི་ཡི་གེ་དེ་ག་རེ་རེད་ཤག་ན། ན་རེད་དོ་ར། ད་ན་དེ་ག་ནས་ཀློག་དགོས་རེད། ན་ལོག་ནར། ན་ལོག་ན་ར། དཔེ་ཡག་པོ་ཀློག་སོང་ར། ཀླད་པ་དཔེ་ཡག་པོ་ཡོད་ད། ན་ལོག་ན་ར། ན་ལོག་ན་ར་ལབ་པ་མ། ན་ལོག་ན་ར། ན་ལ་བཞག་ན་འགྲིག་གི་རེད། ད་རང་ན་ལོག་ན་བྱས། ཨོ་ཁེ། དེ་ནས་ང་འདིའི་མཐའ་མ་དེ་ལ་ང་སུ་ལ་སྐད་ཆ་དྲིས་ལབ་ན། དཔའ་ཆེན་མགོན་པོ་ཡིན་ད། དཔའ་ཆེན་མགོན་པོ་འདི་ཀློག་ད། ཨ་ནི། འདི་མཐའ་མ་དེ་ཀློག་ད། མཐའ་མ་ཡི་གེ་ཞིག་ད། མཐའ་མ་ཡི་གེ་དེ་ག་རེ་རེད་ཤག་ག་རེ། ཤ། ཤ་རེད་དོ། དེ་ནི་ཤ། ཤ་དེ་ཨ་ལོག་བརྒྱབ་ནས་བསྡད་དོ། ཤ་དེ་ཨ་ལོག་བརྒྱབ་ནས་བསྡད་དོ། དེ་ཤ་དེ་ག་ནས་ཀློག་དགོས་རེད། སུ་ཤེས་ཀྱི་ཡོད་ལ། སུ་ཤེས་ཀྱི་ཡོད་ལ་ད། ཤ་ལོག་ཤར། ཤ་ལོག་ཤར། ཤ་ལོག་ཤ་ལོག་ག་རེ། དཔའ་ཆེན་མགོན་པོ། ཤ་ལོག་ཤར། ཤ་ལོག་ཤར་ལ་ཟེར་ར། ད་ནི་འདི་དེ་ལ་ཀློག་སྟངས་གཉིས་ཡོད་རེད་ལབ་ཡིན་པ། ཁ་སང་ངས་ཤ་ལོག་ཤ་ཡེ་ཏག་ཏག་རེད་ར། འགྲིག་གི་ཡོད་རེད། ཤ་ལོག་ཤ་ལབ་ནས་འགྲིག་གི་ཡོད་རེད། ཤ་ལོག་ཁ་ལབ་ནས་འགྲིག་གི་ཡོད་ར། ཧ་གོ་སོང་། ད་ཁྱོད་ཚོ་ལ་དེ་ཤ་ལོག་ཤ་ལབ་ནས་འགྲིག་གི་ཡོད་ར། ཧ་གོ་སོང་། ཤ་ལོག་ཤ་is correct རེད། འགྲིག་གི་ཡོད་རེད། ཏ་ལོག་དང་པོ་དེ་ཏ་ལོག་ཏྲ། ད་ང་ཏག་ཏག་རེད། མིང་གཅིག་ལྷག་སོང་། ང་ཏེས་ཀོ་ང་དེ་དེ་མ་བྱས། སྐལ་བཟང་བསོད་ནམས་འདི་ཀློག་ད། སྐལ་བཟང་བསོད་ནམས་འདི་ག་རེད། སྐལ་བཟང་བསོད་ནམས་འདི་གཉིས་པ་དེ་ཀློག་ད། ཐ་ལོག་ཐྲ་ར། དཔེ་ཡག་པོ། སྐལ་བཟང་བསོད་ནམས་དཔེ་ཡག་པོ་ཀློག་སོང་ད། དེ་ནས་སུ་ལྷག་སོང་ད། ང་ལ་བསྟན་འཛིན་སྒྲོན་ནེ་ལྷག་སོང་། བསྟན་འཛིན་སྒྲོན་ནེ་འདི་ཀློག་ད། ཐ། བསྟན་འཛིན་སྒྲོན་ནེ། ཐ། ག་རེ། ཐ་ལོག་ཐ། ཨོ། དེ། ན། ན་ལོག་ན། ཨོ་ཁེ། འདི་པྲོ་ནའུན་སི་ཡག་པོ་ལ་ལོ། དེ་བསྟན་འཛིན་སྒྲོན་ནེ། དེ་ཏ་ལོག་ཏྲ་ལབ་དོ། དེ་ནི་ཁྱེད་རང་ག་རེ་ལབ་ལབ་ན། ན་ལོག་ན་ལབ་ཡ་རེད་ད། དེ་ལ་ཧ་གོ་སོང་། དེ་ལ་ངས་དེ་འདི་ཏ་ལོག་ཏྲ་ལབ་དོ། ད་དེ་ལ་ཁྱེད་རང་ག་རེ་ལབ་ཡོད་ལབ་དགོས་ལབ་ན། ན་ལོག་དེ་ནི་ན་ལབ་ཡ་རེད་ད། དེ་འདི་ཀློག་ད། དེ་འདྲ་ནས་འདི་ཀློག་ད། ཨིན་ཇི་ཀློག་ད། ན་ལོག་ན། ན་ལོག་ན་ར། ན་ལོག་ན། དེ་ལ་སྐད་དོ་ར། ན་ལོག་ན་ལ་ཀློག་ལོ། དཔེ་ཡག་པོ། ཨོ་ཁེ། འགྲིག་འདུག་མཐའ་མ་དེ་ལ་ང་འདི་བསྟན་འཛིན་ཆོས་བཟང་ལྷག་སོང་། བསྟན་འཛིན་ཆོས་བཟང་ང་ལ་འདི་ཀློག་ད། དེ་ཚོ་ཚང་མ་མིང་ག་རེ་ལབ་སོང་། ཁ་སང་འདི་ཀློག་ད། དེ་ཚང་མ་མིང་ཀློག་ད། བསྟན་འཛིན་ཆོས་བཟང་། བསྟན་འཛིན་ཆོས་བཟང་གོ་དོ། ལ་ན་རོ་ལོ་ག་ལོ། ཨོ་དེ་ནི། ད་ཨ་གི་གུ་ཨི། ཨོ་དེ་ནི། གི་གུ་ཨི། དེའི་མཉམ་དུ་ཀློག་ན། དེ་མོ་དེ། ཨོ་ཚང་མ་མཉམ་དུ་ཀློག་ད། ཚང་མ་མཉམ་དུ་ཀློག་ད། ཨོ་ཁེ། ད་ང་འགྲིག་འདུག་ར། དེ་ངས་དེ་མི་གཞན་མར་ཀློག་བརྗོད་ན་ད། གཞན་མ་ང་བསྟན་འཛིན་པ་སངས་ཀློག་ད། ཨོ་བསྟན་འཛིན་པ་སངས་ཀློག་ད། Start everything again or say the whole thing? ག་རེ། Say the whole thing. ཡ་ཡ། ཚང་མ་ཀློག་ད། འདི་ཚང་མ་ཀློག་ད། ཨོ། ལོག་པའི་ཡི་གེ་ལྔ། ཨོ་ཁེ། ལོག་པའི་ཡི་གེ་ལྔ། ལ་ན་རོ་ལོ་ག་ལོག་པ་ཡི་གུ་པའི། ལོག་པའི་ཆ་ཟ། དེ་ནི་ཆོས་བཟང་ལོག་པའི། ཡ་ཡི་གུ་ཡི། ག་འགྲེང་བུ་གེ། ཡི་གེ་ར། དེ་ནི་དེའི་གཅིག་གཉིས་ནང་ནས་ལྔ་ར། ལོག་པའི་ཡི་གེ་ལྔ། ཡི་གེ་ལ་ནི་ང་ག་རེ་ལབ་ན་ལེ་ཊར་ལབ་དགོས། ང་ཚོ་ཧ་གོ་ར། ལོག་ལེ་ཊར། ཡི་གེ་ལ་ནི་ལེ་ཊར་ང་ཚོ་སྦྱངས་ཚར་ར། དེ་ནས་ལོག་པའི་ལ་ནི་ར་ག་ལ་ཟིན་ཁ་སང་སི་ཡ། ལོག་པའི་ལ་ནི་ར། དངོས་གནས་ཅི་ནི་ད་དེ་ནི་ཡོད་ར། ད་དེ་ལ་ད་ག་རེ་རི་ཝར་སི་བསྡད་དོ་མ། ཨ་ལོ་རྒྱབ་བསྡད་དོ། དེ་ལ་ལོག་པ་ལ། ཨ་ལོ་རྒྱབ་རྒྱུ་དེ་ལ་ལོག་པ་ལབ་ཀྱི་ར། ཧ་གོ་སོང་། དེ་ལ་ལོག་པའི་ཡི་གེ་ལྔ་ར། གཅིག་གཉིས་གསུམ་བཞི་ལྔ་དོ། དེ་ལ་དེ་ལ་ར། ཧ་གོ་སོང་། ཨོ་ལོག་པའི་ཡི་གེ་ལྔ་ལབ་ཀྱི་ཡོད་རེད། ད་དེ་འགྲིག་འདུག་ར། ཐུག་པའི་ཡི་གེ་ལྔ་ལ་ད་དེ། ད་ལོག་ད། ན་ལོག་ ད་དེ། ཁྱེད་ཚོ་སུས་ཀློག་ཤེས་ཀྱི་བལྟས་ན། ང་དེ་སུས་ཀློག་ཤེས་ན། དེ་ཀླད་པ་བཏང་། དེ་ཀླད་པ་བཏང་ཡིན་རེད་ད། དེ་ཡང་ར། དེ་ནས་དེ་ཐུག་པའི་ཡི་གེ་ལྔ། ཐུག་པའི་ལ་ནི་དེ་ལ་ར་ད། ད་ང་འགྲིག་གི་འདུག་ར། ང་དེ་མི་གཅིག་གིས་ཀློག་བྱས་ན། དང་པོ་དེ་ང་ལ་དེ་ཀློག་ད། དཔལ་ཆེན་མགོན་པོ་ང་ལ་དེ་ཀློག་ད། དཔལ་ཆེན་མགྱོགས་པོ་ཡིན་ན་མགྱོགས་པོ་ཡིན་ན་འདི་ཀློག་ད། ཨ་ནི། འདི་འདི། མཐོང་དོ། ཨོ། མཐོང་དེ་ཚ་ཞབས་ཀྱུ་ཚུ་ག་ཚུག་ཨོ་དེ་ནས། པ་ན་པོ། ཨོ། ཨ་གི་གུ་ཨི། ཨ་གི་གུ་ཨི། ཨོ་ཁེ། དེ་ནས་འདི་མཉམ་དུ་ཀློག་ན། ག་རེ། འདི་མཉམ་དུ་ཀློག་ན་ག་ནས་ཀློག་པ་སངས་མགོན་པོ། མོ་པ་ཡི། ད་འདི་སུས་ཀློག་ཤེས་ཀྱི་ཡོད། ད་ང་གཞན་པ་མི་གཅིག་ལ་སྐད་ཆ་དྲིས་ན་སུས་ཀློག་ཤེས་ཀྱི་ཡོད་འདི། དཔལ་ཆེན་མགོན་པོ་ཡག་པོ་ལྟ་ཨ་ལོ། འདི་མི་གཞན་པ་ག་ནས་ཀློག་ད་སུས་ཀློག་ཤེས་ཀྱི་ཡོད། བསྟན་འཛིན་པ་སངས་ཏེ་ཟེར་ཨ་ལོ། བསྟན་འཛིན་པ་སངས་ཀློག་ཤེས་ཀྱི་ཡོད་རེད། བསྟན་འཛིན་པ། ཨོ་ཀེ། ག་ཧ་ཧ། དེ་ནི་ཡིད་ཙམ་སྒུག་སྡོད། ཨ་ལེ་ད་ཁྱེད་ངའི་ནེཊ་ཝོག་ཡག་པོ་མེད་རེད། ཁྱེད་ཚོ་ཡག་པོ་མེད་རེད། We're freezing a lot. Yeah, yeah, I think, yeah, this go a lot and be freezing finish. ཨོ་ཁེ། ད་གི་མཐོང་འདུག་ད་མཐོང་འདུག་སྐྱོན་མཐོང་འདུག No, it's the screen is freezing a lot. ཡ་ཡ། དེ་སྐུ་ལ་དེ་ག་ལ་ག་ལེགས་རེད། དེ་སྐུ། དེ་ཚོ་ཡང་ག་རེ་བྱས་ན་དེ། ཨོ་ཁེ། ད་བ་མཐོང་འདུག Can't see. དེ་སྐུ་ཡིན་ཁྱོད་རང་འདི་སྟོན་ན། འདི་མཐོང་དེ། སི་ཀི་རིན་མཐོང་དེ། སི་ཀི་རིན་མཐོང་འདུག་ལ་ལོ། ད་དེ་སྐོར་དེ་ག་ལེ་ག་ལེ་ལེ་ཡིན། ནེཊ་ཝོག་དེ་ཡང་ག་ནས་བྱས་ན་དེ་མཐོང་དེ། མཐོང་གི་འདུག་ཨོ་ཁེ། ད་ཀློག་ད། དེ་ནི་ཀྱི་ཙམ་གྱི་ཀློག་ད། དེ་ནི་ཀྱི་ཙམ་ཀློག་གི་ཡོད། མོ། ཨོ། ཐུ་ག་ཐུག་ཨོ། མོ་ཐ་ཡ་ཐུ་ག་ཐུག་དེ་ནི། པ་ན་རོ་པོ། ཧ་གི་གུ་ཧི། དེ་སྐོར་ད་ཁྱོད་ཚོ་འདི་རོ་བོ་ཊི་ཆགས་ས་ཡང་ཁྱོད་ཚོ་ནེཊ་ཝོག་ཡག་མི་འདུག་རོ་བོ་ཊི་སྐད་ཆ་བཤད་ཀྱི་རུ་སླེབས་ཀྱི་འདུག་ཝོ་སི། ཨོ་ཁེ། ད་དེ་ཉིན་ད་ཀློག་ད། དེ་འདི་མཉམ་དུ་ཀློག་ན་ག་རེ་ཆགས། དེ་ཉིད་དུ་འདི་གཉིས་ཊུ་གེ་དར་རིཌ་བྱས་ན་ག་ནས་ཆགས། མཉམ་དུ་ཀློག་ན། དོག་པོ། དོག་པོ། མཐུག་པོ་ཡོད་ཆགས་ས། མོ་ཐ་ཡ་ཐུ་ག་ཐུག་པ་ན་རོ་པོ་འ་ཡ་གི་གུ་ཡི། མཐུག་པོ་ཡོད་ཆགས་ས་ར། ད་འགྲིག་འདུག་ར། མཐུག་པོའི། དེ་ནས་འདི་ཡ་ཡ་གི་གུ་ཡི་ག་འགྲེང་བུ་ཡི་གེ་ར། དེ་ལྔ་རེད་དོ། མཐུག་པོའི་ཡི་གེ་ལྔ་ལ། མཐུག་པོའི་ཡི་གེ་ལྔ་ལ་ནི། ཐིག་ལ་རེད་ད་སོང་། མཐུག་པོ་ལ་ནི་ང་ཚོ་ཐིག་ལབ་ཀྱི་ཡོད་རེད། ཐིན་དང་ཐིག་ལབ་ཀྱི་ཡོད། ཐིག་དང་ཐིན་ལབ་དེ་ལ་ང་ཚོ་མཐུག་པོ་ལབ་ཀྱི་ཡོད་རེད་སོང་། ད་འགྲིག་འདུག་ར། ད་འདི་ཡིག་ལྔ་དེ་ང་ཚོ་ཀློག་ཡ་ཡིན་ད། ད་འདི་དང་པོ་སུ་ཀློག་ཡ་ཡིན་ཡ། ཡ་དང་པོ་སུ་ཀློག་ཡ། ལག་པ་བརྐྱངས་ད། བསྟན་འཛིན་པ་སངས་དང་པོ་ཀློག་ཡ་ཡིན་ལ་ཟེར། བསྟན་འཛིན་པ་སངས་ཀློག་ད། དང་པོ་ཀློག་ད། ག་ཧ་ད་ཧ། ད་ཡང་བསྟན་འཛིན་པ་སངས་རོ་བོ་ཊི་ཆགས་ས་སྐར་མ་གཅིག་གོ། ཨོ་དེ་ནས་ཕར་ཀློག་དང་། ཡིན་ཀློག་དང་། ག་ད་ཧ། ག་ཧ་ད་ཧ་ལ་ཟེར་ར། དེ་ནས་གཞན་པ་ཀློག་གི་ཡོད། དེ་ནས་པ་སངས་འདི་ག་ཧ་ད་ཧ་ལ་ཟེར། དེ་ནས་གཞན་པ་སུ་ཀློག་གི་ཡོད། གཞན་པ་ཀློག་གི་ཡོད། ཚང་མ་ཀློག་མི་ཤེས་ཡིན་ས་རེད་ཚང་མ། དེ་ནི་པ་སངས་འདི་ཀློག་ཆེ་ཤོས་ཡིན་ས་དང་། most brave person ཡིན་ས་དང་། ཁྱོད་ཚོ་གཞན་པ་ཀློག་ཡོད་ཀྱི་མེད། སུ་ཡོད་གཞན་པ། ཊྲའི་བྱེད་དང་། ཊྲའི་བྱེད་དང་། ནོར་ན་གས་མ་རེད། ཁྱོད་ཐབས་ཤེས་བྱེད་དང་། ཐེངས་མ་གཅིག་ར་ཀློག་དང་འགྲིག་ར། སུ་ཀློག་ཡིན། ང་ཀློག་ཡིན། ངས། ཨོ་དེ་དཔལ་ཆེན་མགོན་པོ་ཀློག་ཡིན་ལ་ཟེར་ར། དཔལ་ཆེན་མགོན་པོ། དཔལ་ཆེན་མགོན་པོ་ཀློག་དང་། དཔེ་ཡག་པོ། དཔལ་ཆེན་མགོན་པོ་དཔེ་ཡག་པོ། འདི་ཀློག་དང་། ཨ་ནི། དང་པོ་འདི། ཀློག་གི་ཡོད་དཔལ་ཆེན་མགོན་པོ། ང་སི་ཀི་རིན་མཐོང་གི་མི་འདུག་སི་ཀི་རིན་མཐོང་མི་འདུག་ཨ་ཡོ། ད་འདི་ནེཊ་ཝརཀ་འདི་དཀའ་ངལ་ཞིག་འཕྲད་ཀྱི་འདུག་སི་ཀི་རིན་མཐོང་ནི་མཐོང་གི་འདུག་ལ་ལོ་ང་ལ། ཏེས་གོ། དེ་ནས་སི་ཀི་རིན་མཐོང་ནི་མཐོང་གི་འདུག་ལ་ང་ལོ། མཐོང་གི་འདུག་དེ་ཁྱེད་ཚོ་དེ་སི་ཀི་རིན་ཏེས་མཐོང་མི་འདུག་ཁྱེད་ཚོ་ངའི་སྐད་གོ་གི་འདུག་ཨོ་མཐོང་འདུག་ད་ཀློག་དང་། ད་ཀློག་དང་། དཔལ་ཆེན་མགོན་པོ་ད་ཀློག་དང་། ང་སི་ཀི་རིན་མཐོང་གི་མི་འདུག་དེ་ནི་པ་སངས་མཐོང་འདུག Yes, I can. I can see it. ང་མཐོང་གི་མི་འདུག The next one. དཔལ་ཆེན་མགོན་པོ། དཔལ་ཆེན་མགོན་པོ་ཁོ་མ་རེད། ཨོ་ཁེ། ཡ་ཡ། ད་ཁྱེད་ཚོ་ངའི་སྐད་གོ་འདུག་ངའི་སྐད་གོ་འདུག་གོ་གི་འདུག་སྐད་གོ་འགྲིག་ར། ང་ཚོ་དེ་ལ་ཡི་གེ་གཉིས་ཡོད་ར། དེ་ལ་ཡི་གེ་གཉིས་རེད། སྐར་མ་གཅིག་གོ་ལོ། ད་ངས་ལ་ད་དེ་དཔལ་ཆེན་མགོན་པོ་ལ་ད། ང་མཐོང་གི་འདུག་མཐོང་འདུག་དེ་དཔལ་ཆེན་མགོན་པོ་འདི་དང་པོ་དེ་ཀློག་ད། དཔེ་ཡག་པོ། དང་པོ་དེ་ཀློག་ད། ག་ད་ཧ། ག་ད་ཧ་ལ་ཟེར་ར། དཔེ་ཡག་པོ་འདི། དཔལ་ཆེན་མགོན་པོ་བསྟན་འཛིན། དཔལ་ཆེན་མགོན་པོ་བསྟན་འཛིན་པ་སངས་གཉིས་ཀ་ག་ཧ་ད་ཧ་ལ་ཟེར། ད་ངས་ཀློག་ཡ་ན་ར། ཡག་པོ་ད་ལོ། འདི་ཐེངས་མ་གཅིག་ཀློག་ཡ་ན་ང་ཚོ། ག་ཧ་ད་ག་ལ་ད། ག་ཧ་ད་ག་རེད་ད། ད་རང་ར། ཐ་མ་དེ་ལ། ག་ཧ་ད་ག། ག་ཧ་ད་ག་བྱེད་ར། དེ་ནི། ག་ད་རང་ལས་རེད། ཧ་གོ་སོང་། དེ་ནི་ཛ་ཧ་ད་ཛ་ར། དེ་ནི་ད་འདི། གསུམ་པ་དེ་ད་ཧ་ད་ད། ད་རང་རེད། དེ་ནི་ཐ་མ་དེ་ད་ཧ་ད་ད་ད་རང་རེད། དེ་ཐ་མ་ནས་བརྩིས་ནས་ར་ཡི་གེ་གཉིས་པ་ཞིག་འདུག second last ཡི་གེ་ཞིག་འདུག་འདི་ཀློག་འདི་སུས་ཀློག་ཡ་ཡིན། ད་འདི་སྤྱང་པོ་སྐོར་ཀློག་ཡ་ལ་སུས་ཀློག་ཡ་ཡིན་ཡ་ད། བསྟན་འཛིན་པ་སངས་ཀློག་ཡ་ལ་ཟེར་ར། བསྟན་འཛིན་པ་སངས་ལག་པ་གཉིས་ཀ་བརྐྱངས་ཏེ་བཞག་ཡིན་ད། བསྟན་འཛིན་པ་སངས་འདི་ཀློག་ད། ད་ལོག་ཏ་ཧ་ཧ་ད། ག་རེ་ལབ་ཡ་དེ་ནི་མཉམ་དུ་ཀློག་ན། ད་ལོག་ཏ་ཧ་ད། ད་ལོག་ཏ་ཧ་ད་ག་རེ་དེ་ནི། ང་ཚོ་ག་ཧ་ད་ག་ལ་སོང་། ཛ་ཧ་ད་ཛ་ལ་སོང་། དེ་ནི་ད་ཧ་ད་ད་ལ་སོང་། ད་ལོག་ཏ་ཧ་ད། དེ་ནི་པ་སངས་སོ་བི་ཡོང་། དེ་ནི་པ་སངས་སོ་སོ་ཟ་ཡོང་། ད་ལོག་ཏ་ཧ་ད་ག་རེ། ད། ད་ལོག་ཏ་ཧ་ད། དཔེ་ཡག་པོ། ཡ་ཤེས་ཡ་ཤེས། དཔེ་ཡག་པོ་ཏག་ཏག་ཀློག་སོང་། ཀ་རེག་ཆགས། ད་ལོག་ཏ་ཧ་ད་དྲ་རེད། ཨོ་སོང་། དྲ་ད་ར་ལ་འགྲིག་རེད། ཏ་ཧ་ད་ཏྲ་ལ་འགྲིག་རེད། ག་ཅི་ད་ལོག་ཏ་ལ་ར། དེ་ནི་ཏ་ཧ་ད་ཏྲ་ལ་འགྲིག་ཡོད་ར། ཨོ་སོང་། ཏ་ཧ་ད་ཏྲ། བ་ཧ་ད་བ། དེ་ལས་སླ་པོ་འདུག་ཨི་ཟི་རེད་དོ། It's fun and easy. Yes, yes, yes. Okay, ཡ་ཡ། དེ་ནི་པ་སངས། ད་ང་འདི་ཨི་ཟི་རེད་དེ་ལྟ་ཡིན་ད། ད་མི་གཞན་མ་ཅིག་ལ་ངོ་ལོག་བརྗོད་ཡིན་ན། དེ་ནི་ལྷ་མོ་འདི་ཀློག་ད། དེ་ནི་ལྷ་མོ་དང་པོ་འདི་ཀློག་ད། དེ་ནི་སྐལ་བཟང་བསོད་ནམས་ལ། སྐལ་བཟང་བསོད་ནམས་ལཱསི་ཊི་འདི་ཀློག་ད། སྐལ་བཟང་བསོད་ནམས་ལཱསི་ཊི་ཡིན་ན། སྐལ་བཟང་བསོད་ནམས་ཐ་མ་ཐ་མ་འདི་ཀློག་ཡིན་ད་ར། དེ་ནི་ལྷ་མོ་དང་པོ་འདི་ཀློག་ད། དེ་ནི་ལྷ་མོ་དང་པོ། དེ་ནི་ལྷ་མོ་ཡིན་ན། དེ་ནི་ལྷ་མོ་ཀློག་ད། ག་ཧ་ད་གྲ། ག་རེ། ག་ཧ་ད་གྲ། དང་པོ་དེ་ཡིན་ན། དང་པོ་དང་པོ་དེ། ག་ཧ་ད་གྲ། ག་ཧ་བཏགས་ག་ལ་བཏགས། ག་ཧ་བཏགས་ག། ཨོ་ད་རང་ག་ཧ་བཏགས་ག་བྱས། དེ་ནས་འདི་ནེག་སི་ཊི་ག་རེ་བསྟན་འཛིན་ལྷ་མོ། གཉིས་པ་དེ་ག་རེ་རེད། ང་ཚོ་ག་ཧ་བཏགས་ག་ལ་སོང་བ། གཉིས་པ་དེ་ཀླད་པ་བཏང་ཡ་རེད་ད། གཉིས་པ་དེ་ག་རེ་ལབ་ཡ་རེད། ཛ་ཧ་བཏགས་ཛ། ཨོ་དཔེ་ཡག་པོ། བསྟན་འཛིན་ལྷ་མོ་དཔེ་ཡག་ཀློག་ད། ཛ་ཧ་བཏགས་ཛ་ལ་ཟེར་ར། གསུམ་པ་དེ་ང་ལ་བསྟན་འཛིན་སྒྲོན་ནས་ཀློག་ད། ཏ། ཏ་ཧ་བཏགས། ཏ་ཧ་བཏགས་ཏ། ཨོ་དཔེ་ཡག་པོ། བསྟན་འཛིན་ཏ་ཏ་ཏ། བཞི་པ་དེ་ང་ལ་ཀློག། ར་བཏགས་ར། ཕྲོ་ཛན་སོང་ཡང་། བློ་བཟང་ཆོས་གྲགས་སྐད་འགུག་དོ། སྐད་འགུག་བློ་བཟང་ཆོས་གྲགས་དེ་ཡང་ང་ལ་ཐ་མ་ནས་ཚིག་གཉིས་པ་དེ་ཀློག་ད། ཐ་མ་ནས་གཉིས་པ་སེ་ཀེན་ཌ་ལ་སི་ཊི་ཀློག་ད། དྲ། དྲ། དྲ་ག་རེ། དྲ་དང་དྲ། དྲ་དང་དྲ་ར་དཔེ་ཡག་པོ། བསྟན་འཛིན་ག་རེ་དེ་བློ་བཟང་ཆོས་གྲགས་དཔེ་ཡག་པོ་ཀློག། ཐ་མ་ནས་སྐལ་བཟང་བསོད་ནམས་ཀློག་ད། སྐལ་བཟང་བསོད་ནམས་མ་ཀློག་སྔོན་ནས་དཔེ་རབ་བསྟན་ཀློག་ཀློག་ཅིག་ད། ཡ་སྐལ་བཟང་བསོད་ནམས་འདི་ཀློག་ད། ཐ་ཀློག་དྲ། ག་རེ། འདི་ག་རེ། དྲ་ཧ་བཏགས་དྷ། སྐལ་བཟང་བསོད་ནམས་འདི་འདི་རེད། སྐལ་བཟང་བསོད་ནམས་འདི་འདི་ཐ་མ་ཐ་མ་དེ་ཐ་མ་ཐུང་དེ། བ་ཧ་བཏགས་བྷ་ར་དཔེ་ཡག་པོ། སྐལ་བཟང་བསོད་ནམས་བ་ཧ་བཏགས་བྷ་ར་དཔེ་ཡག་པོ་ཀློག་ས། ད་ང་ཚོ་འདི་ཤེས་པའི་ཁུལ་ཡིན་ད་ར། འདི་མ་ཤེས་མཁན་ཡོད། འདི་མ་ཤེས་མཁན་སུ་ཡོད་ལག་པ་བརྐྱངས་ད། ཤེས་མ་སོང་ལབ་ནས་ལག་པ་བརྐྱངས་ད། ཚང་མ་ཤེས་ཚར་ན་འདི་གཞན་པ་འགྲོ། སུ་ཤེས་མ། ལག་པ་བརྐྱངས། སྐལ་བཟང་བསོད་ནམས་ཤེས། ང་ཤེས་མི་འདུག་ཨོ་ཁེ། ཡ་སྐལ་བཟང་བསོད་ནམས་ཤེས་སོང་། སུ་ཤེས་མ། ཨོ་ཁེ། ད་ཁྱོད་ཚང་མ་ཤེས་ཚར་ར། དེ་ནས་ང་ཚོ་གཞན་པ་འདི་གཞན་པ་དེ་འགྲོ་ཡིན་ད། ཨ་ཡ་ད་འདི་ཀློག་ཡིན་ད་ར། ད་འདི་ཀློག་གི་ནི་འདི་ཤོག་ལོ། ད་འདི་ཀློག་ར། ང་ཚོ་འདི་ཀྲང་ཀྲང་དང་མའོ་མའོ་ཙི་ནི་ཞུ་འདི་བེད་སྤྱོད་བཏང་བར་ད་འདི་ཀློག་ཡ་ལ་ར། འདི་ད་དེ་ནི་ལྕེ་ལེ་དང་ར་ཁ་ག་ནི་མང་པོ་ཞིག་བེད་སྤྱོད་གཏོང་དགོས་ཡོད་ལ་ར། ད་དང་པོ་འདི་སུས་ཀློག་ཡིན། དེ་ནི་པ་སངས་ཁོ་རང་རེད་ཟེར། དང་པོ་ནེ་པ་ལི་ཡིན་ད། ཡ་ནེ་པ་ལི་དང་པོ་དེ་ཀློག་ད། The blue one or the yellow one? དང་པོ་དེ་དེ་དང་པོ་དེ་དེ་དཀར་པོ་དེ་ཀློག་ད། མ། མ། ན་ཀློག་ན། ན་ཀློག་ན། ཡི་གུ་ནི། མ་ནི། མ་ནི། དེ་མཉམ་དུ་ཀློག་ན། མ་ནི། ག་རེ། མ་ནི། ཨོ་ཁེ། དེ་ནི་པ་སངས་དཔེ་ཡག་པོ་ཀློག་དེ་ནི་པ་སངས་དཔེ་ཡག་པོ་ཀློག་མ་མ་ར་ང་ཚོ་མ་བྱས། དེ་ནི་ན་ཀློག་ན་ར། ན་ཀློག་ན་གཅིག་པོ་ར། ན་ཀློག་ན། ན་ཡི་གུ་ནི། མ་ནི་ར། དཔེ་ཡག་པོ་ཀློག་དེ་ནི་པ་སངས་དཔེ་ཡག་པོ་ཀློག་དེ་ནི་པ་སངས་དེ་ནི་དེའི་རྗེས་ལ་སུ་ཀློག་ཡིན། མ་ནི་བྱས་ར། སྐལ་བཟང་བསོད་ནམས་དེ། དེའི་རྗེས་ལ་དེ་སྐལ་བཟང་བསོད་ནམས་ཀློག་ཡིན་པས། What? སྐལ་བཟང་བསོད་ནམས་དེའི་རྗེས་དེ་ཀློག་ད། དེ་ནེག་སི་ཊི་དེ་སྐལ་བཟང་བསོད་ནམས་ཀློག་ད། དེ་ཀློག་ད་སྐལ་བཟང་བསོད་ནམས། བ་ཧ་བཏགས་བྷ། བ་ན་རོ་བོ། བ་ཧ་བཏགས་ག་རེ། བ་ཧ་བཏགས་བྷ། བ་ཧ་བཏགས་བྷ་ལ་ད། སྐལ་བཟང་བསོད་ནམས་བ་ཧ་བཏགས་བྷ། བྷ། ཨོ་དེ་ནས་བ་ན་རོ། བ་ན་རོ་བོ། དཔེ་ཡག་པོ་ར། བ་ཧ་བཏགས་བྷ་ན་བོ། དེ་ནས་དེའི་རྗེས་ལ་དེ་ག་རེ། ཐ་ཀློག་ཐ་ཐོ། ཐ་ཐ་ཐོ་བོ། དེ་ནས་སྐལ་བཟང་བསོད་ནམས་དེའི་རྗེས་ལ་གཅིག་འདུག་དེ་ལ་ཐུང་འདུག་དེ་སི་ཀི་རིན་ང་ཐུང་འདུག་དེ་འདི་ག་རེ་སྐལ་བཟང་བསོད་ནམས། སྐལ་བཟང་བསོད་ནམས་ཀློག་ཡོད། ད་འདོགས་དོ། ད་ཀློག་ཏ་ཀློག་ཏྲ་ར། དེ་ཏ་ཀློག་ཏྲ་ར། སྐལ་བཟང་བསོད་ནམས། ཏ་ཀློག་ཏྲ་ལ་ད། བོ་ཏྲ། བོ་ཏྲ་ར། བོ་ཏྲ། དཔེ་ཡག་པོ་ར། ཏ་ལོག་ཏྲ་ལ་དེ་བ་ཧ་ཏེ་བ། བ་ན་རོ་བོ། ཏ་ལོག་ཏྲ་ར། བོ་ཏྲ་ཆགས་ས། འོ་ཡ། ད་དེའི་རྗེས་ལ་ང་དཔལ་ཆེན་མགོན་པོ་ཡིན་ན། དཔལ་ཆེན་མགོན་པོ་འདི་ཀློག་དང་། དེ་ནས་འདི་དཔལ་ཆེན་མགོན་པོ་ཡིན་ད་ར། དེ་ནས་འདི་བསྟན་འཛིན་སྐྱིད་འཛོམས་ཡིན་ད། འདི་བསྟན་འཛིན་སྐྱིད་འཛོམས་ཡིན་ད་ར། འདི་བསྟན་འཛིན་སྐྱིད་འཛོམས་དེ། འདི་བློ་བཟང་ཆོས་གྲགས་དེ་ར། དེ་ནས་འདི་བསྟན་འཛིན་ཆོས་བཟང་ཡིན་ད་ར། བསྟན་འཛིན་ཆོས་བཟང་། ཡང་བསྐྱར་འདིའི་རྗེས་ལ་རའུན་ཌི། ཆོས་གྲགས་ལགས་སོང་། འདི་ཆོས་གྲགས་འདི་ཀློག་ད། ཨ་མདོ། འདི་ཀློག་ད། འདི་ཀློག་གསུམ་པ་འདི་ཀློག་ད། ཨོ་ཁེ། སྒྲ། སྒྲ། དེ་ནས། ཌ་མ་རུ། ཨོ་ཁེ། ཌ་མ་རུ། ཌ་མ་རུ་ལ་ག་རེ་ལ་ཧ་གོ་ཡོད། ཧ་གོ་མེད། ཌ་མ་རུ་ལ་ང་ཚོ་དེ་ཁ་འདོན་བྱེད་ཀྱི་ར། པྲེ་ཡར་བྱེད་ཀྱི་ར། ང་ཚོ་ཆོས་བྱེད་ཀྱི་ར། ང་ཚོ་དེ་རུ་བྱེད་ས་ཞིག་ཡོད། པྲེ་ཡར་བྱེད་དེ་ར། ཏང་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 ལབ་ས་ཞིག་ཡོད། ཧ་གོ་ཡོད། སྤེ་ལིང་། སྤེ་ལིང་། སྤེ་ལིང་མ་རེད། སྤེ་ལིང་ལ་ང་ཚོ་མ་ཎི་ལབ་ར། སྤེ་ལིང་ལ་ང་ཚོ་མ་ཎི་ལབ་ཀྱི་ཡོད། དེ་ལ་མ་ཎི་ལབ་ཀྱི་ཡོད། ད་འདི་ལ་ང་ཚོ་པྲེ་ཡར་བྱེད་དེ། ཡ་ཡ་ཙི་དཔལ་ཆེན་མགོན་པོ་ཧ་གོ་ར། དེ་ལ་ང་ཚོ་དེ་པྲེ་ཡར་བྱེད་ཀྱི་ར། ང་ཚོ་དེ་ད་ང་ཚོ་དེ་ཞབས་བརྟན་དང་དེ་ཚོ་བྱེད་ཀྱི་ར། དེ་ནི་དེ་ལ་དེ་ར་ང་ཚོ་དེ་དེ་ནི་ལག་པ་ལ་དེ་ནི་བྱེད་ས་ཞིག་ཡོད་རེད། དེ་ར་དེ་ལ་ཌ་མ་རུ་ལབ་ཀྱི་ཡོད་རེད། དེ་ནས་དེ་སུ་ལ་ཀློག་ལ། བསྟན་འཛིན་སྐྱིད་འཛོམས་ཡིན་པ། བསྟན་འཛིན་སྐྱིད་འཛོམས་འདི་ཀློག་ད། མགྱོགས་པོ་ཡིན་ད། ད་ལོག་སྒྲ། སྒྲ། བསྟན་འཛིན་སྐྱིད་འཛོམས་འདུག་བསྟན་འཛིན་སྐྱིད་འཛོམས་མི་འདུག་དྲན་འདུག་བསྟན་འཛིན་སྐྱིད་འཛོམས་ལེབ་ཆགས་ཚར་ཞིག་ར་མི་འདུག་ཨོ་ཁེ། འགྲིག་འདུག་ར། དེ་ནས་ང་ལ་འདི་ཀློག་ད། དེ་རྗེས་དེ་སུ་ལ་ཟེར་ངས་དེ། ད་དེ་ནས་ང་ལ་འདི་ཀློག་ད་དེ། དེ་ནས་སྒྲོན་ནས་ཀློག་ད། ཀ་ཀ་ཧ་ཏ་ཧ། ག་རེ། ག་ཧ་ཏ་ག་རེ། ག་ཧ་ཏ་ག། ན་རོ་གོ། ག་ཧ་ཏ་ག། ག་ན་རོ་གོ། དེ་ནས། ཤ། འདི་གི་ཤ་ར། དེ་འདི་ཤ་ལོ་ཤ་ར། ཤ་ལོ་ཤ། ད་ར་མཉམ་དུ་ཀློག་ན། མཉམ་དུ་ཀློག་ན། བགོ་བཤའ། ག་རེ། བགོ་བཤའ་ར། དཔེ་ཡག་པོ་ཀློག་ས། དཔེ་ཡག་པོ། དེ་ནས་དེའི་རྗེས་ལ་སུ་ལ་ཀློག་ལ་ཟེར། དེའི་རྗེས་དེ། དེའི་སེ་ཀེན་ཌ་ལ་སུ་ལ་ཀློག་ལ་ཟེར། She left. འོ་ཙང་སུ་ལ་ཀློག་ལ། ག་རེ། The girl left. དེ་བུ་མོ་གཅིག་དང་། ཨ་ལེ་ཨ་ལེ། འགྲིག་འདུག་ར། དེ་ནས་ད་འདི་ང་ལ་སུ་ལྷག་ས། དཔལ་ཆེན་མགོན་པོ་ཀློག་ད། འདི་དཔལ་ཆེན་མགོན་པོ་འདི་ཀློག་ད། དཔལ་ཆེན་མགོན་པོ་ཀློག་ཚར་རེད། དེ་ནས་ཆོས་བཟང་འདི་ཐ་མ་དེ་ཀློག་ཨ་ཀློག་དེ་ནས་ཆོས་བཟང་འདི་ཀློག་ཡ་ན་ང་ལ་འདི་དཔལ་ཆེན་མགོན་པོ་འདི་ཀློག་ད། ད་ཧ་ཏ་ཧ། ད་ཧ་ཏ་ད། ད་ཧ་ཏ་ག་རེ། ག་རེ་འདི་ག་རེ། ད་ཧ་ཏ་ག་རེ། ད་ཧ་ཏ། ད་ཧ་ཏ་ད་ལ་ད། དེ་ནས་དཔལ་ཆེན་མགོན་པོ་ད་ཧ་ཏ་ད་ལ་ད། ད་ཧ་ཏ་ད། དེ་ནས། ད་མ་ཏ་མ། མཉམ་དུ་ཀློག་ན། ཐ་མ། ཐ་མ་ལ་ཟེར་ར། ད་འདི་ལ་ང་འདི་ཚང་མ་འདི་ལ་ཀོན་སེན་ཊེ་རེཊ་སྤྲད། འདི་ལ་ཡ་དོ་སྣང་ཡག་པོ་སྤྲད་ཡ་ལོ། ད་འདི་ཀློག་ཡ་ལ་ཏེས་ཏེས་འདི་ཌི་ཕ་རེན་ཊི་ཡོད་རེད། ད་ཏེས་ཁ་ཁ་ཡོད་རེད། ད་ཐ་མ་ལ་ནི་ར། འདི་ག་ནས་ཀློག་དགོས་རེད་ལ་ནི་ར། ང་ཏེས་ད། ད་ནི་འདི་ག་ལ་ར་ཅིག་འདུག་འདི་མ་ག་ཅིག་གོ་ག་ལ་ར་ཅིག་འདུག་འདི་ར་འདི་ར། འདི་ད་མཉམ་དུ་ཀློག་དགོས་རེད། ད་འདི་དར་མ་ལ་ཀློག་དར་མ་ལ། ད་ང་ཚོ་འདི་ནམ་རྒྱུན་ང་ཚོ་ཨིང་ལིཤ་ལ་གཅིག་ཡོད་ད། སྐར་མ་གཅིག་དགོས། ངས་ཁྱེད་ཚོ་བྲིས་ནས་སྟོན་ད། ཨིན་ཇི་ལ་བྲིས་ནས་སྟོན་ན་ད་ངས། དར་མ་ལ་ག་རེ་ཧ་གོ་ཡོད་ཁྱེད་ཚོ། དར་མ། དར་མ་ལ་སུས་ཧ་གོ་ཡོད། དར་མ། བུདྡྷ། ག་རེ། ཡེས། བུདྡྷ་དྷརྨ་ལ་ཞུ་ཨང་དོ། དེ་སུས་ཧ་གོ་ཡོད། སངྒྷ་བུདྡྷ་དྷརྨ། ཨོ་སི། ནེ་པ་ལི་དེ་ནེ་པ་ལི་ཏག་ཏག་ཧ་གོ་རེད་ད། ཁོ་ནེ་པ་ལི་དེ་ཏག་ཏག་ཧ་གོ་རེད་ད། སངྒྷ་བུདྡྷ་དྷརྨ་ལབ་འདུག་དེ་ཁོ་ག་རེ། བློ་བཟང་ཆོས་གྲགས་ག་རེ་ལབ་ཡིན། ག་རེ་ལབ་བློ་བཟང་ཆོས་གྲགས། Almost 1 hour ཆགས། Okay, almost 1 hour ཆགས་སོང་། སྐར་མ་1་དགོས། ཨ་པ་ང་ཚོ་དུས་ཚོད་ཨེ་མགྱོགས་པོ་འགྲོ། ད་འདི་ཏེས་ཀློག་ཡ་ན་ར་ང་ཚོ་དེ་འདི་ང་ག་ནས་ཀློག་ག་ལབ་ན་ར་དྷརྨ་ལ་ཀློག་ག་ད་སོང་ད་ད་ད་ར་དེ་མ་མ་ག་ཅིག་གོང་ལ་ར་ཅིག་ཏོ། There's ར on the head of མ་ར། དེ་ད་ཉན་ད་ཧ་ད་ད་ར་དྷརྨ་དྷརྨ་ལ་མ་ཁོ་རང་གཅིག་པོ་ཀློག་ག་ད་སོང་། དྷརྨ་ལ་ཡིན། ད་ད་ར་དྷརྨ་དྷརྨ་འདི་གཅིག་པོ་ཀློག་ག་ར། དེ་ལ་དེ་ད་ཧ་ད་ད་ས་ད་ས་ར། དེ་ཧ་གོ་འདུག་ར། དེ་ནི་བྲིས་ར། འདི་ནི་ཅི་དུས་ཚོད་རྫོགས་ཚར་སོང་། ཁྱེད་ཚོ་འདི་ཡག་པོ་ལྟ་ལ། ཁྱེད་ཚོ་འདི་ཧོམ་ཝོག་འདི་ག་རེ་ཧ་གོ་ཡོད། ཧོམ་ཝོག་ཡག་པོ་ལྟ། ཁྱེད་ཚོ་ཧོམ་ཝོག་འདི་ག་རེ་རེད་ལབ་ན་ར། ཧོམ་ཝོག་རའི་ཊིང་མ་རེད་ད། ཧོམ་ཝོག་འབྲི་ཡ་མ་རེད་ད་ར། ཧོམ་ཝོག་འདི་ཁྱེད་ཚོ་འདི་ངག་ཐོག་ཟིན་མེད་རེད་ད། མེ་མོ་རའིཛ་བྱས་རེད་ད། འོ་སོང་། ད་ཧོམ་ཝོག་ལྟ། ངས་ཁྱེད་ལ་འདི་ལ་སྟོན་འོ་ད་ཧོམ་ཝོག་དེ་ཧོམ་ཝོག་དེ་ཡིན་ན་ར། འདི་ཁྱོད་ཚོ་འདི་མ་གི་ངས་དེ་ནི་གུ་རུབ་ནང་བཏང་བ་དེ། དེ་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་གཅིག་བྱེད་ར། དེ་བོད་ཡིག་ལ་ཡོད་རེད། ཨིན་ཇི་ལ་ཡོད་རེད་ར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཨོ་ཀེ། དེ་ནི་ར་དེ་ནི་ཁ་ཤས་ཤེས་ཀྱི་ཡོད། དེ་ནི་དེའི་རྗེས་ལ་ར། དེ་བྱ་ཆོས་དེ་ར། བྱ་ཆོས་དེ་བོད་ཡིག་དང་ཨིན་ཇི་གཉིས་ཀ་ལ་ཡོད་རེད། དེ་ཨིན་ཇི་ལ་བྲིས་བཞག་ཡོད་རེད། དེ་ལ་འོ་སོང་། Let's go. ཨིན་ཇི། ཨོ་ཀེ། ཨིན་ཇི་ལ་བྲིས་བཞག་དོ། དེའི་རྗེས་ལ་ར་སྟོན་པ་བླ་མེད་དེ་རེད་ད། ཨ་ཐོང་དེ་གསུམ་དོ། གཅིག་གཉིས་གསུམ་ར། དེའི་ནེགསི་ཀི་ལ་སི་ལ་ར། དེ་ནི་དེ་ངག་ཐོག་ཟིན་ནས་སླེབས་རེད་ད། ཨོ་སོང་། དེ་ང་ར་ནེགསི་ཀི་ལ་སི་ངག་ཐོག་ཟིན་ར། གཅིག་བྱས་ནི་ར་ཡིན་ད་ནི། ཁྱེད་ཚོ་གཅིག་བྱས་ནི་བི་ཌི་ཡོ་རྒྱབ་ནས་བཏང་ཡ་རེད་ར། གཅིག་བྱས་ནི་ང་ལ་དེ་ནེགསི་ཀི་ལ་སི་ལ་ངས་ང་ཚོ་འཛིན་གྲྭ་དེའི་རྗེས་ལ་འཛིན་གྲྭ་བྱོས་ར། དེ་ལ་ལྟ་གི་རེད་ད་ར། དེ་ག་རེ་བྱས་ཡོད་ན་གཅིག་བྱས་ན།